ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་སླར་ཡང་ཨ་ནི་འདུག་སེ་བྱས་ནས་བོད་གངས་ཅན་ལྗོངས་ཀྱི་ཉེ་འཁྲིས་སུ་ཆགས་པའི་ཨ་ནི་བྱང་འབྲས་ལྗོངས་ལ་ཆུང་ས་གནས་ལ་ཡོད་པའི་ཨ་ནི་དེ་རིང་ངས་འདུག་སེ་སློབ་གྲྭ་གི་མདུན་ཐང་ནས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་ངས་འདུག་སེ་སློབ་གྲྭ་དེ་འདུག་སེ་བྱས་ནས་ཅིག་མཇལ་ཁ་སླེབས་པ་ཡིན། ཨ་ནི་ང་རང་ཡིན་ནའི་སློབ་ཕྲུག་སློབ་གྲྭ་འདི་ད་སློབ་གྲྭ་འདི་ཉིད་ཀྱི་ཨ་ནི་སློབ་ཕྲུག་ཟུར་པ་ཅིག་ཡིན་པའི་ཆ་ནས་ཨ་ནི་དེ་རིང་འདུག་སེ་བྱས་དུས་ཡུན་རིང་པོ་ཅིག་ནས་སློབ་གྲྭ་འདི་འདུག་སེ་མཇལ་ཡ་རག་པ་དཔེ་དགའ་པོ་བྱུང་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་འདྲ་པོ་ཆ་བཞག་པ་ཡིན་ན་སློབ་གྲྭ་འདི་ནང་ལོགས་ལ་ཡ། སྤུ་གུ་ཆུང་ཆུང་ཕལ་ཆེར་ལོ་6་7་དེ་བ་ནས་ད་སློབ་གྲྭ་འགྲོ་བ་རེད། ད་སློབ་གྲྭ་འདི་ལོ་4་འགྲོ་བ་རེད། སློབ་གྲྭ་འདི་ནང་ལོགས་ལ་ཡ། ད་སྐབས་དེ་དུས་ཚོད་སྤུ་གུ་ཆུང་ཆུང་ཡིན་དུས་ཙམ་པ་ལ་ཡ་སློབ་གྲྭ་ལ་སླེབས་ནས་ད་གང་ལྟར་ཞོགས་ཀས་སློབ་གྲྭ་ནང་སླེབས་པ་ནས་བྱས་བྱས་ཨ་ནི་རྩེད་མོ་རྩེ་ཡ་མ་གཏོགས་བསམ་བློ་འཁྱེར་ཡོད་མ་རེད། ད་སྤུ་གུ་ཆུང་ཆུང་ཡིན་དུས་སོ་སོའི་ངོས་ནས་ད་ཅིག་སྦྱང་ཡ་གི་བསམ་བློ་དེ་ཅི་ཡང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་གང་ལྟར་སློབ་གཉེར་ཡར་རྒྱས་འགྲོ་དང་མ་འགྲོ་ཟེར་ཡ་དེ་གང་ལྟར་ང་རང་ཚོ་ནམ་རྒྱུན་ནས་བཤད་སྲོལ་ཡོད་པ་ནང་བཞིན་བརྒྱ་ཆ་70་ཨ་ནི་སོ་སོ་ལག་པ་ལ་ཡོད་རེད། ཨ་ནི་བརྒྱ་ཆ་30་དེ་དགེ་རྒན་ལག་པ་ལ་ཡོད་རེད་ད། ནམ་རྒྱུན་བཤད་སྲོལ་ཡོད་པ་ནང་བཞིན་དེ་ཡིན་དུས། ཨ་ནི་སྤུ་གུ་ཆུང་ཆུང་སྐབས་ལ་ད་གང་ལྟར་རྩེད་མོ་རྩེ་ཡ་རང་མ་གཏོགས་སློབ་སྦྱོང་བྱེད་ཡ་གི་བསམ་བློ་ཟ་ཧ་ལམ་མེད་པའི་བཟོ་འདྲ་པོ་ཅིག་རེད་བ། འོ་དེ་གཅིག་བྱས། ད་དེ་ནས་སློབ་གྲྭ་འདི་ནང་ལོགས་ལ་ཡ་ད་སློབ་གྲྭ་འདི་སོ་སོའི་སེམས་ནང་ལོགས་ལ་ཡ་ཨ་ནི་གཅིག་དེ་རིང་མཇལ་ཁ་ད་ཡུན་རིང་པོ་བྱས་ནས་སློབ་གྲྭ་འདི་འདུག་སེ་བྱས་དེ་རིང་ཆེད་མངགས་འདུག་སེ་བྱས་མཇལ་ཁ་བཅར་དགོས་ཡ་དེ་ད་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ད་ང་རང་ཚོ་སློབ་པ་སློབ་གཉེར་ཕྲན་བུ་ཅིག་ཤེས་ཡག་ཅིག་ཡོད་རེད་བ། དཔེ་འདྲ་བོ་ཆ་བཞག་ན་ད་ང་འདྲ་བོ་ཆ་བཞག་ན་ད་ལྟ་བོད་ཡིག་ཁྲ་ལག་ཕྲན་བུ་ཅིག་ཤེས་ཀྱི་ཡོད་རེད། ཨ་ནི་ཨིན་ཇི་ཡིན་ནའི་ད་ཡིན་ལ་མེད་ལ་ཅིག་ཤེས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བོད་ཡིག་སྦྱངས་པ་ལ་ཡ་ཐོག་མ་ཨ་ནི་ག་རེ་སྦྱང་དགོས་རེད་ཟེར་ན་ཀ་ཁ་སྦྱང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ངའི་མི་ཚེ་ནང་ལ་ཡ་ད་ཀ་ཁ་སྦྱང་ས་ཡིན་ནའི་ཨ་ནི་དང་པོ་ད་སློབ་གྲྭ་འདི་ནང་ལོགས་ཆགས་བསྡད་ཡོད། ད་མི་ཚེ་འདི་ནང་ལ་ཨ་མའི་གྲོད་ཁོག་མར་སྐྱེ་བའི་སྐབས་ལ་ཡ་ད་ག་གེ་ཤེས་ཀྱི་ཡོད་མ་རེད། སོ་སོ་ལྐུགས་པ་ལྐུགས་ནག་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་གཅིག་གི་སོ་སོ་ཟ་སྟངས་འཐུང་སྟངས་འགྲོ་སྟངས་བསྡད་སྟངས་དེ་ཚོ་ཕ་མས་བསླབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཡི་གེ་བསླབ་ཡག་གི་ཆ་ནས་བཤད་པ་ཡིན་ན་བོད་ཡིག་སྦྱངས་པ་ཡིན་ན་ཨང་དང་པོ་ཀ་ཁ་སྦྱང་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཀ་ཁ་སྦྱང་ས་དེ་སློབ་གྲྭ་ཐོག་མ་དེ་ཨ་ནི་ངའི་མི་ཚེ་ནང་ལ་ད་སློབ་གྲྭ་འདི་ཆགས་བསྡད་ཡོད། འོ་འདི་ཞུ་ཡ་ཡིན་རོ། འདི་བྱས་དེ་ནས་གཤམ་ལ་ངས་རྣམ་པ་ཚོ་ལ་ཡ་སློབ་གྲྭ་གི་འདི་འདུག་སེ་བྱས་ཡུལ་ལྗོངས་དེ་གའི་འདི་སྤྱན་འབུལ་ཞུ་ཆོག་པ་བྱས་རོ། དེ་ནས་ད་ཨ་ནི་མི་ཚེ་ནང་ལོགས་ལ་ཡ་ཨིན་ཇི་ད་ཁྲ་ལག་ཕྲན་བུ་ཅིག་ཤེས་པ་ཡིན་ནའི་རོ། ད་དཔེར་ན་ང་སློབ་གྲྭ་འདི་ནང་ལོགས་ལ་ཡ་ཨིན་ཇི་ད་གང་ལྟར་ཨིན་ཇི་ཤེས་པ་བྱེད་པ་ལ་ཡ་གང་ལྟར་ABCD སྦྱང་དགོས་ཀྱི་རེད། ABCD སྦྱང་ས་ཡིན་ན་ངའི་མི་ཚེ་ནང་ལ་ད་སློབ་གྲྭ་འདི་ཆགས་བསྡད་ཡོད་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ནམ་ཡང་བརྗེད་ཐབས་མེད་པའི་གི་ད་སློབ་གྲྭ་ཅིག་ད་ཡུན་རིང་པོ་ཅིག་ནས་འདུག་སེ་མཇལ་ཡག་གི་གོ་སྐབས་རག་པ་དེ་དཔེ་དགའ་བོ་བྱུང་རེད་བ། འདི་སྤྱིར་བཏང་ང་ལོ་3་སྔོན་ནས་འདུག་སེ་ང་རང་འདུག་སེ་སྐྱེས་ས་འཚར་ས་ལུང་པ་ལ་ཡ་སླེབས་པ་རེད་དེ། གུང་སེང་སླེབས་པ་རེད་དེ། ཡིན་ན་ཡང་ད་ལོ་3་སྔོན་ནས་སླེབས་ཡ་དེ་དུས་སྐབས་དེ་དུས་སླེབས་པའི་སྐབས་ལ་ཡ་བོད་ཟླ་11་འཁེལ་བསྡད་ཡོད་པ་བྱས་རེད་བ། ད་བོད་ཟླ་11་12་དེ་གས་དེ་གངས་ཞེ་པོ་བརྒྱབ་བྱས་ཕར་ཚུར་འགྲོ་མ་ཐུབ་འདུག་སེ་ལྷག་སོང་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དེ་རིང་དུས་ཡུན་རིང་པོ་གཅིག་ནས་ཨ་ནི་སློབ་ཕྲུག་ཟུར་པ་གཅིག་ངོས་ནས་ཨ་ནི་འདུག་སེ་སློབ་གྲྭ་མཇལ་ཡ་རག་པ་དེ་ཧ་ཅང་གི་ཨ་ནི་དགའ་པོ་བྱུང་སོང་རེད་བ། ད་ང་སྤྱིར་བཏང་གི་ཆ་ནས་ཨིན་ཇི་ཡིན་ནའི་ག་གེ་ཡག་པོ་ཞིག་གེ་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་ཡིན་ལ་མེད་ལ་ཅིག་ཤེས་བསྡད་ཡ་བྱུང་རེད་བ། ད་དཔེར་ན་སློབ་གྲྭ་འདི་ནང་ལོགས་ལ་ཡ་ཨིན་ཇི་ངས་ཤེས་ཡག་འདྲ་བོ་དེ་ད་ABCD ད་དང་པོ་མི་ཚེ་ནང་ལ་ABCD སྦྱང་དགོས་རེད། ABCD ཡིན་ནའི་སློབ་གྲྭ་འདི་ནས་འདུག་སེ་ཤེས་ཀྱི་ཡོད་རེད། ད་ནང་བཞིན། A for apple, B for boy, C for cat ལབ་འདི་ཚོ་ཡིན་ནའི་ད་སློབ་གྲྭ་འདི་ནས་སྦྱངས་འདུག་སེ་སླེབས་ཀྱི་ཡོད་རེད། སློབ་གྲྭ་འདི་ནས་སྦྱངས་སློབ་གྲྭ་འདི་ནས་ཤེས་འདུག་སེ་སླེབས་ཀྱི་ཆགས་ཀྱི་རེད། འོ་འདི་འདྲ་ཅིག་ཞུ་ཡ་ཡིན་རོ། དེ་ཡིན་དུས་ཙམ་པ་ལ་ད་དེ་རིང་སློབ་གྲྭ་འདི་འདུག་སེ་མཇལ་ཡ་རག་པ་དེ་ཧང་སང་ཡ་གི་ཨ་ནི་དགའ་པོ་ཆེན་པོ་ཞེ་དྲག་དགའ་པོ་བྱུང་སོང་ཟེར་ཞུ་ཡ་ཡིན་རོ། དེ་རིང་གཟའ་ཉི་མ་རེད་ཤག་དེ་འདྲ་ཡིན་དུས་སློབ་གྲྭ་སྒོ་རྒྱབ་འདྲ་བོ་ཆགས་བསྡད་ཤག་ཨ་ནི་སྤྱིར་བཏང་གི་ད་སློབ་གྲྭ་འདི་ད་ལྟའི་ཆ་ལ་ཡ་སྤུ་གུ་ཕལ་ཆེར་ག་ཚོད་ས། 20། 15 20 30་ཡིན་ན་འོ་དེ་འདྲ་ཅིག་མ་གཏོགས་ད་ཧ་ལམ་མེད་པའི་གི་གནས་སྟངས་ཤིག་ཆགས་བསྡད་ཤག་གང་ཡིན་ཟེར་ན་ད་གཅིག་བྱས་ན་ཡང་སྐད་ཆ་གོ་ཡ་གཅིག་ལ་ཡ་ད་ལྟ་སློབ་གྲྭ་དེ་སྒོ་རྒྱག་ཡ་ཡིན་པ་ཕལ་ཆེར་ད་འདུག་སེ་བཤད་ཀྱི་འདུག་རེད་བ། གང་ཡིན་ཟེར་ན་དེང་སང་ད་མི་མང་ཆེ་བ་སྔས་མ་ང་ཚོ་སྐབས་ལ་ཡིན་ན་སློབ་གྲྭ་སྤུ་གུ་མང་པོ་ཞེ་པོ་རེད། ད་ཡིན་ན་ཡང་དེང་སང་ད་ཅིག་མི་མང་པོ་ཅིག་ད་དཔལ་འབྱོར་ཡིན་ན་ག་རེ་ཡིན་ན་ད་ཅིག་འཚོ་བ་ག་རེ་ཡིན་ན་མཐུན་རྐྱེན་ཡར་རྒྱས་ཕྱིན་བྱས་ཨ་ནི་སློབ་གྲྭ་ད་ཅིག་ཐག་རིང་པོ་སྐད་གྲགས་ཆེ་རུ་ཕྱིན་ཚེ་རྫིག་རི་རྫིག་ཚད་འདུག་སེ་བཏང་བྱས་ད་སློབ་གྲྭ་འདི་ད་ཏོག་ཙམ་སྐྱོ་པོ་འདྲ་བོ་ཆགས་འདུག་རེད་བ། ཡ་འོ་འདི་ཕྱིན་འདི་སློབ་གྲྭ་བཏང་མཁན་དེ་ཧ་ལམ་ད་ཅིག་དཀོན་པོ་ཞེ་པོ་ཆགས་བསྡད་ཤག་ད་འདི་ཡིན་དུས་ཙམ་པ་སློབ་གྲྭ་འདི་སྒོ་རྒྱག་ཡ་གི་གནས་སྟངས་ཅིག་གོ་བསྡད་ཤག་གོ་ཡ་དེ་འདྲ་ཅིག་འདུག་ལགས་སོ། ཨ་ནི་གཤམ་ལ་ངས་རྣམ་པ་ཚོ་ལ་ཡ་འདི་ངའི་སློབ་གྲྭ་གི་འདུག་སེ་བྱས་ནས་འདི་ད་ག་ཞུ་དགོས་རེད། ད་ཅིག་ཁང་པ་འདི་གས་འདི་ད་སྙིང་བསྡུས་ཅིག་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་ཆོག་པ་བྱས་ཞུ་ཡ་ཡིན། ད་ལྟ་དེ་ཁང་པ་ཅིག་འདུག་བ། ད་དེ་སྔས་མ་ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་ཡ་ཨ་ནི་ཉལ་ཁང་རེད། ཉལ་ཁང་། ད་དེ་སློབ་གྲྭ་སྤུ་གུ་དེ་ཚོ་ད་ཉལ་ཁང་ཡོད་རེད་བ། འོ་དེ་སྤྱིར་བཏང་ང་ཚོ་ནང་ཐག་ཉེ་པོ་ཡོད་རེད་དེ། ཡིན་ན་ཡང་ད་ཏོག་ཙམ་རྒན་པ་ཆགས་ཚར་དུས་ཡང་ཁོ་ཉལ་ཁང་ནང་ལོགས་ཉལ་དགོས་ཡ། གཟའ་ཉི་མ་ལ་གུང་སེང་ལ་མ་གཏོགས་ཕར་ནང་ལ་ལོག་མ་ཆོག་ཡ་གི་འོ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཁང་པ་འདི་འདྲ་བོ་ཆ་བཞག་པ་ཡིན་ན་ད་སྔས་མ་ང་ཚོ་སློབ་གྲྭ་གི་ཁ་ལག་བཏང་ས་རེད་ད། སློབ་གྲྭ་སྤུ་གུ་འདི་ཚོ་ཨ་ནི་ ཉི་མ་གཅིག་ལ་ཡ་ཨ་ནི་ད་སྤྱིར་བཏང་ཁོ་ཉལ་ཁང་ནང་བསྡད་མཁན་དེ་ཚོ་ད་ཁོ་གཏན་འཇགས་འདྲ་བོ་ད་ཁ་ལག་མང་པོ་དུས་གསུམ་གྱི་ཁ་ལག་བཏང་གི་ཡོད་ར། ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ཉལ་ཁང་བསྡད་མྱོང་མེད་ར། ཞོགས་ཀས་སློབ་གྲྭ་ཡོང་དགོང་དག་ནང་ལ་ལོག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འདི་སློབ་གྲྭ་འདི་ད་གང་ལྟར་ད་ལྟ་འདི་ཁང་པ་འདི་ཨ་ནི་ཁ་ལག་བཟོ་ས་ཆགས་བསྡད་ཡོད་རེད། འོ་དེ་འདྲ་ཞུ་ཡ་གཅིག་བྱས། ད་འདི་བར་དུ་འདི་ལ་འདི་འགྱུར་བ་འདྲ་བོ་ཞེ་པོ་ཅིག་བཏང་བཞག་ཡ། འདི་ཁང་པ་གསར་པ་རེད། སྔོན་མ་ང་ཚོའི་སྐབས་ལ་ཡོད་མ་རེད། འོ་འདི་བྱས། ཨ་ནི་ད་ལྟ་འདི་ཕྱོགས་ལ་གཅིག་འདུག་བ། འོ་འདི་ཨ་ནི་གསར་པ་བརྒྱབ་ཤག་ད་འདི་གནས་སྟངས་ག་འདྲ་ཡིན་ན་ཧ་གོ་མ་སོང་། ང་ཡང་རྗེས་ལ་དུས་ཚོད་ཅིག་རག་པ་ཡིན་ན་ཡང་བསྐྱར་བཅར་གྱི་ཡིན། དེ་སློབ་གྲྭ་ལ་ཡ། ཨ་ནི་དེ་རིང་གུང་སེང་འཁེལ་འདུག་གུང་སེང་མ་ཡིན་པ་གཅིག་ལ་ཡ་ཨ་ནི་བཅར་བྱས། ཨ་ནི་དགེ་རྒན་རེད་སློབ་ཕྲུག་དེ་གས་དེ་ཐུག་བྱས་སྐད་ཆ་བཤད་ཡག་གི་འདོད་པ་འདྲ་བྱོས། འོ་ལགས་སོ། ད་འདི་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན་པོ་ལི་ཐང་རེད། པོ་ལི་ཐང་། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་སྤྱིར་བཏང་པོ་ལི་ཡག་པོ་རྩེ་ཤེས་ཀྱི་མེད། ད་ལྟའི་ཆ་ལ་པོ་ལི་དང་དེ་འདྲ་ལ་དོ་སྣང་ཟེར་མཁན་མེད་དེ། ཡིན་ན་ཡང་སྤུ་གུ་ཆུང་ཆུང་སྐབས་ལ་ཁོ་རྩེད་མོ་ནང་ལོགས་ནས་ད་དགའ་ཤོས་དེ་རྐང་རྩེད་སྤོ་ལོ་ཆགས་བསྡད་ཡོད། རྐང་རྩེད་སྤོ་ལོ། འོ་འདི་རྐང་རྩེད་སྤོ་ལོ་ཐང་ཆགས་བསྡད་ཡོད་རེད། འོ་འདི་ཞུ་ཡ་གཅིག་བྱས་རོགས། དེ་ནས་ང་ཚོ་རྐང་རྩེད་སྤོ་ལོ་རྩེ་ཡ་དེ་དུས་ཚོད་དེ་ཏོག་ཙམ་ཉུང་ཉུང་རེད་ཡ། ད་དེང་སང་ད་ག་འདྲ་ཡིན་ན་ཧ་གོ་མ་སོང་། སྔོན་མ་ང་ཚོ་སློབ་གྲྭ་འགྲོ་བའི་སྐབས་ལ་ཡ་ད་རྐང་རྩེད་སྤོ་ལོ་རྩེ་ཡ་གི་དུས་ཚོད་ཞུ་རོགས། འོ་དེ་ཕལ་ཆེར་ཟླ་བ་གསུམ་བཞི་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་དེ་ནས་རྒྱ་གར་རང་བཙན་ཉིན་མོ་ཡོད་རེད་བ། རྒྱ་གར་རང་བཙན་ཉིན་མོ་སྤྱི་ཟླ་8པའི་ཕྱི་ཚེས་15ཉིན་མོ་དེ་ལ་ཡ་རྒྱ་གར་རང་བཙན་ཉིན་མོ་དེ་ལ་ཡ་ད་པོ་ལི་རྩེ་ཡ་མཐའ་མ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ད་འདིའི་རྗེས་ལ་ཕལ་ཆེར་ད་ལོ་གང་ཚང་འདྲ་བོ་ཅིག་ཡང་དེ་ཤིང་གི་རྒྱུག་པ་གི་ཅིག་གཞུ་ཡ་ཅིག་འདུག་བ། ད་ཡོངས་གྲགས་ལ་ཀིར་ཀེཊ་ལབ་ཀྱི་འདུག་བ། ཀིར་ཀེཊ་པོ་ལི་ཅིག་གཞུས། ཨ་ནི་ཤིང་གི་རྒྱུག་པ་ཡ་ཅིག་གཡུག་ནས་ཅིག་རྩེ་ཡ་ཅིག་འདུག་བ། འོ་འདི་ད་ཤུགས་ཆེ་ཤོས་འདྲ་བོ་ཅིག་འདི་རྩེ་གི་ཡོད་རེད། ད་སྔོན་མ་ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་ཡ། འོ་དེ་འདྲ་རེད། ཨ་ནི་ད་དེ་རིང་དུས་ཡུན་རིང་པོ་ཅིག་ནས་དངོས་གནས་སློབ་གྲྭ་དེ་མཇལ་ཡ་རག་པ་དེ་སེམས་ནང་དཔེ་ཧང་སང་ཡ་གི་ད་ཅིག་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་འདྲ་བོ་ཅིག་ལབ་དགོས་ར་ཡ། དཀོན་མཆོག་གསུམ་དེ་འདྲ་ཅིག་བྱུང་སོང་། འོ་ཡ། ད་འདི་ནས་ཕར་ཙམ་འགྲོ་བ་ཡིན་ན་ཨ་ནི་ཕར་ཕྱོགས་རྒྱབ་ལོགས་སྨན་ཁང་ཞིག་ཡོད་རེད། ད་འདི་ཨ་ནི་ད་འདི་སློབ་གྲྭ་གི་སྨན་ཁང་རེད་ལབ་མཁན་ཡོད་རེད། ཡང་གཞན་དག་སྨན་ཁང་གཞན་དག་རེད་ཟེར་མཁན་དེ་འདྲ་ཡང་ཡོད་རེད། ད་སློབ་གྲྭ་གི་མ་རེད་ཟེར་མཁན་དེ་འདྲ་ཡོད་རེད། ད་འདི་ཚོ་གསལ་པོ་ཆགས་དགོས་མ་སོང་། ད་ཡང་འདི་རྗེས་ལ་ཁང་པ་འདི་ཚོ་གསར་པ་བརྒྱབ་ཤག་ཡ། ཨོ། ཕལ་ཆེར་སློབ་གྲྭ་ཁང་སྨན་ཁང་སྔོན་མ་ཡོད་རྒྱུ་དེ་མི་འདུག་ད་ཕལ་ཆེར་གཏོར་ཚར་ཤག་དེ་གསར་པ་འདྲ་བོ་ཞིག་རྒྱག་ཡིན་ན། ད་འདི་ནི་སྨན་ཁང་ནི་ཁེལ་མི་འདུག་རེད་མི་འདུག་འོ་འདི་འདྲ་རེད། སྔོན་མ་ང་ཚོ་སྐབས་ལ་ཡ་ད་སྡེ་བ་ལ་ཡ་སློབ་གྲྭ་གི་འཁྲིས་ལ་ཡ་སྨན་ཁང་ཞིག་ཡོད་རེད། སྨན་ཁང་། འོ་འདི་དེང་སང་མི་འདུག་འདི་ཕར་གཏོར་བྱས་ཨ་ནི་ཁང་པ་གསར་པ་ཞིག་བརྒྱབ་ཤག་འོ་ལགས་སོ། ད་དེ་ཚོ་སློབ་གྲྭ་དང་ཁེལ་མ་རེད་ཁོ། ད་ཕལ་ཆེར་འདི་འདྲའི་འདྲ་པོ་ཅིག་རེད་ཤག་ད་དེང་སང་སློབ་གྲྭ་སྔོན་མ་དང་རྦད་འགྱུར་བ་འགྲོ་ཞིག་བཏང་ཤག་ད་སྔོན་མ་ཁང་པ་འདི་དང་རྙིང་པ་ཞེ་པོ་རེད། ད་འདི་ཁང་པ་ཐོག་ཚང་གཉིས་འདུག་ཨ། འོ་འདི་རྙིང་པ་རེད། ད་སྔོན་མ་ང་ཚོ་སྐབས་ནས་ཡོད་རེད། ད་ང་འདྲ་པོ་ཆ་བཞག་པ་ཡིན་ན། 2000 ག་ཚོད་རེད། 2001། 2001དེ་བ་སློབ་གྲྭ་འགྲོ་རེད། ད་2001དེ་བ་ང་ལོ་དྲུག་བདུན་ཟེར་དུས་2001་2དེ་བ་རེད། ཨ་ནི་ཚུར་ཕྱོགས་ད་ལྟ་ཁང་པ་མཐའ་མ་མཐའ་མ་ཞིག་འདུག་བ། དེ་ཐོག་ས་འོག་མ། འོ་འདི་ནང་ལོགས་ང་ཚོ་དེ་གློག་ཀླད་ཡོད་རེད་བ། ཀམ་པུ་ཊར། འོ་འདི་འདྲའི་འདུག་སེ་བྱས་རྩེ་གི་ཡོད་རེད། ད་སྔོན་མ་ང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་ཀམ་པུ་ཊར་རྩེ་ཤེས་མ་རེད། ཡིན་ནའི་ད་ཕར་ཚུར་ཅིག་དེ་སྒོ་འཁྲིས་ལ་ག་དུས་ཡིན་ན་འཚང་ཁ་རྒྱབ་ནས་ལྟད་མོ་ལྟ་ག་སླེབས་ཀྱི་རེད། ད་སྤུ་གུ་རྒན་པ་ཚོ་རྩེད་མོ་དེ་ཀམ་པུ་ཊར་འདུག་སེ་ལས་ཀ་བྱེད་ཀྱི་རེད་བ། ཀམ་པུ་ཊར་རྩེ་ནས། འོ་འདི་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་ལ་ཡང་སྙིང་བསྡུས་ཞུས་པ་ཡིན་ན་ད་འདི་འདྲ་ཅིག་རེད་ཤག་ཨ་ནི། ཨོ་རྣམ་པ་ཚོ་ད་སློབ་གྲྭ་འདི་སྤྱན་འབུལ་ཞུས་ཚར་བ་འདྲ་བོ་ཅིག་ཅིག་ཡུལ་ལྗོངས་ཟེར་ནས་མི་འདུག་ཁོར་ཡུག་ཟེར་ནས་མི་འདུག་འོ་འདི་འདྲ་ཅིག་རྣམ་པ་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཆོག་པ་བྱེད་ཞུ་ཡིན། ཐུགས་རྗེ་གནང་།